རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2025སྤྱི་ཟླ་10པའི་ཚེས་19རེད། རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་རྒྱལ་སྤྱིའི་གསར་ཁང་ནང་ལ་གསར་འགྱུར་སྐད་གྲགས་ཆེ་ཤོས་དེ་ཨ་རིའི་ནང་ལ་ཨ་ནི་གྲོང་ཁྱེར་མང་པོ་ཅིག་ནང་མི་མང་པོ་ས་ཡ་མང་པོ་འཛོམས་རྗེས་རྒྱལ་པོ་མི་དགོས་བྱས་རྗེས་ཨ་ནི་ངོ་རྒོལ་གྱི་ཨ་ནི་ལས་འགུལ་ཞིག་སྤེལ་བསྡད་ཤག་རེད་པ། ད་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་BBCགསར་ཁང་ནང་ལ་གནས་ཚུལ་སྤེལ་བ་ལྟར་ན་ཨ་ནི་ཨ་རིའི་གི་རྒྱལ་ཡོངས་ཟེར་བ་Nationwide འོ་འདི་ལ་ངོ་རྒོལ་ཅིག་བྱེད་བསྡད་ཤག་ཟེར་བ། ངོ་རྒོལ་བྱེད་ས་དེ་ཨ་ནི་གྲོང་ཁྱེར་གཅིག་མིན་བྱས་གཉིས་མིན་བྱས་མང་ཆེ་ཅིག་ནང་ལོགས་ལ་རེད་ཤག་ཟེར་བ། ཨ་རིའི་རྒྱལ་ཡོངས་ཁོ་རང་ཟེར་བ་རེད་ད། ཨ་ནི་ཁོ་ཚོས་ག་རེ་བཤད་འདུག་ལབ་ན་King No Kings། ཁོ་ཚོ་ལ་རྒྱལ་པོ་མི་དགོས་བྱས་བྱས་ཨ་ནི་ངོ་རྒོལ་བྱེད་བསྡད་ཤག་ཟེར་བ། ད་ངོ་རྒོལ་བྱེད་ས་དེ་ཨ་ནི་སྲིད་འཛིན་ཁྲོམ་དང་སྲིད་འཛིན་ཁྲོམ་གྱི་གཞུང་ལ་རེད་ཤག་ཟེར་བ། དེ་ནས་སྲིད་འཛིན་ཁྲོམ་དང་སྲིད་འཛིན་ཁྲོམ་གཞུང་ལ་ཨ་ནི་རྒྱལ་པོ་མི་དགོས་ཟེར་བ། ཨ་རིའི་ནང་ལོགས་དམངས་གཙོ་དགོས་ཡོད་ཟེར་བྱས་ནས་ངོ་རྒོལ་རྒྱབ་མཁན་གྱི་མི་ག་ཚོད་ཟེར་འདུག་ལབ་ཡིན་ན་ས་ཡ་7་million people ཟེར་འདུག་བ། ས་ཡ་7བྱས་རེད་བ། ཡང་ཨ་ནི་བྱེད་སྒོ་དེ་ག་ཚོད་སྤེལ་འདུག་ལབ་ཡིན་ན་2700ལྷག་ཙམ་གྱི་ཨ་ནི་བྱེད་སྒོ་ལས་འགུལ་སྤེལ་ཤག་རེད་བ། ལས་འགུལ་སྤེལ་སའི་མངའ་སྡེ་ག་ཚོད་ནང་ལ་སྤེལ་འདུག་ལབ་ན་མངའ་སྡེ་50། ཨ་རིའི་ནང་ལ་མཚོན་པ་ཡིན་ན་མངའ་སྡེ་50འདུག་ག 50ཚང་མའི་ནང་ལོགས་ལ་ཨ་ནི་ལས་འགུལ་འདི་སྤེལ་བྱས་རྒྱལ་པོ་མི་དགོས་ལབ་བསྡད་ཤག་ཨ་རི་གི་ཉེན་རྟོག་པས་ག་རེ་གསུངས་འདུག་ལབ་ཡིན་ན་ད་ལྟའི་ད་རྒྱལ་པོ་མི་དགོས་ཞེས་པའི་ངོ་རྒོལ་ཞིག་འདུག་ག་འོ་འདི་ཞི་བདེའི་ཐོག་ནས་སྤེལ་གནང་གི་འདུག་མི་ཚང་མས་ཨ་ནི་ད་ག་དུས་ཡིན་ནའི་ལ་ང་ཚོས་ལས་འགུལ་ཅིག་སྤེལ་དུས་ཙམ་པ་མང་ཆེ་གསར་ཁང་ནང་ག་རེ་མཐོང་འདུག་ལབ་ན་གཅིག་བསད་ཤག་གཅིག་ལ་རྨས་སྐྱོན་ཤོར་ཤག་འདྲ་མང་པོ་གོ་གི་འདུག་ག་ཡིན་ནའི་ལས་དེ་རིང་གི་ཨ་ནི་རྒྱལ་པོ་མི་དགོས་ཞེས་པའི་ལས་འགུལ་འདིའི་ནང་ལོགས་ལ་མི་སུ་གང་ཞིག་ལ་རྨས་སྐྱོན་ཕོག་ཡ་དང་དྲག་སྤྱོད་བྱས་ཁྱོན་ནས་རང་བྱས་མི་འདུག་ཟེར། འདི་ཉེན་རྟོག་པས་གསར་ཁང་ནང་ལོགས་ལ་གནས་ཚུལ་འདྲ་སྤེལ་གནང་ཤག་ཨ་རིའི་ནང་ལོགས་ལ་མངའ་སྡེ་50ནང་ལོགས་ལ་རྒྱལ་པོ་མི་དགོས་ཟེར་ངོ་རྒོལ་གནང་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོང་ཚོས་ཨ་རི་སྤྱིར་བཏང་བཤད་པ་ཡིན་ན་ཨ་རི་དེ་དམངས་གཙོའི་གི་རྒྱལ་ཁབ་ཆེ་ཤོས་ཅིག་རེད་ཟེར་གྱི་ཡོད་རེད་བ། གོ་ལ་ཁྱོན་ཡོངས་ལ། ཡིན་ནའི་ལས་སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་སླེབས་པ་ནས་བྱས་ཁོང་ཚོའི་གི་དམངས་གཙོ་དེ་མི་འདུག་ཟེར་བ། དེ་ནང་བཞིན་གྱི་ད་ལྟ་ICE ལབ་ཞུ་བ། མི་མང་པོ་ཅིག་འཇུས་བྱས་ཕར་ལུང་པ་མང་པོ་ཅིག་ལ་ཕུད་བཞག་འདུག་ག་ཁོང་ཚོས་ཡིན་ན་ཨ་ནི་མངའ་སྡེ་མང་པོ་ཅིག་ནང་ལོགས་དྲག་སྤྱོད་བྱས་བྱས་ཟེར་བ། ཡང་གོ་མཚོན་དང་འདི་འཁྱེར་བྱས་མི་མང་པོ་ཅིག་ལ་ཨ་རིའི་གི་མི་སེར་ཟེར་བ་ཁོང་ཚོ་ལ་ཨ་ནི་དཀའ་ངལ་ཅིག་འཕྲད་སོང་ཟེར་བ། དམིགས་བསལ་གྱི་ཨ་ནི་བདེ་ཐང་health care ཟེར་བ་བདེ་ཐང་དང་འབྲེལ་བའི་ཡིན་ནའི་ལས་ཨ་ནི་མང་པོ་ཅིག་ལ་གནོད་འཚེ་ཆེན་པོ་ཞིག་ཕོག་པའི་རྐྱེན་གྱིས་ཨ་ནི་དེ་རིང་ཞི་བའི་ཐོག་ནས་ངོ་རྒོལ་བྱས་པ་ཡིན་གསུངས་ཤག་དེ་ནས་ངོ་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་གཅིག་དེ་ཨ་རིའི་གཞུང་དེ་སྒོ་བརྒྱབ་པ་རེད་བ། ཡང་སྒོ་བརྒྱབ་དུས་ཙམ་པ་མི་མང་མང་པོ་ཅིག་ལ་བརྡབ་གསིག་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་བ། ནམ་རྒྱུན་ལས་ཀ་བྱེད་བསྡད་ཡ་ཚང་མ་ལོ་འགག་བསྡད་ཡོད་རེད་བ། གཞུང་དེ་སྒོ་བརྒྱབ་བྱས་ད་ཉི་མ་ཨོ་ཕྱིན་སོང་ཨ་ཁི་སི་ནས་སྒོ་བརྒྱབ་བྱས་འོ་དེའི་རྐྱེན་པས་ཡིན་ནའི་ལས་ཁོང་ཚོས་ཨ་ནི་ཞི་བའི་ཐོག་ནས་དེ་རིང་གི་ངོ་རྒོལ་འདི་ཨ་ནི་སྤེལ་བ་ཡིན་གསུངས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ཧྥ་རན་སི་ལ་བྱུང་བའི་གནས་ཚུལ་ཅིག་རེད་ཤག་གནས་ཚུལ་འདི་ཧང་སང་གི་སྐད་གྲགས་ཆེན་པོ་འགྲོ་བསྡད་ཤག་རེད་བ། ད་ལྟ་རང་BBCགསར་ཁང་ནང་ལ་སྐར་མ་3སྔོན་ལ་ཨ་ནི་ཐད་གཏོང་འགྲོ་བསྡད་ཤག་ཟེར་བ། ད་འདི་ག་རེ་བྱུང་འདུག་ལབ་ན་ཧྥ་རན་སི་གི་ཨ་ནི་འགྲེམས་སྟོན་ཁང་ཟེར་བ། ད་ཧྥ་རན་སི་འདི་ཨ་ནི་སྒྱུ་རྩལ་གྱི་ཨ་ནི་ཉམས་དང་ལྡན་པའི་ལུང་པ་ཅིག་རེད་བ། ཡང་རྦད་དེ་ཡིད་དབང་འཕྲོག་དགོས་པ་དང་སྙིང་རྗེ་མོ་ཅིག་རེད་བ། ད་འདི་ལ་ཨ་ནི་འགྲེམས་སྟོན་ཁང་མང་པོ་ཞིག་དང་སྒྱུ་རྩལ་པའི་ཨ་ནི་ཅ་ལག་མང་པོ་ཞིག་བཞག་བཞག་ཡོད་རེད་བ། དམིགས་བསལ་གྱི་རྒྱན་ཆ་ཅིག་བརླགས་པ་རེད་ཟེར་བ། རྒྱན་ཆ་འདི་ཡིན་ན་རིན་ཐང་ཧང་སང་ཆེན་པོ་རེད་ཟེར། ཨིན་སྐད་ནང་ཞུས་ན་priceless། རིན་ཐང་འདི་ཨ་ནི་ཚད་འཇལ་མ་ཐུབ་ཡ་ཅིག་རེད་བ། འོ་དེ་འདྲའི་གི་རྒྱན་ཆ་ཅིག་བརླགས་པ་རེད་ཟེར། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། འགྲེམས་སྟོན་ཁང་ཞིག་འདུག་ག་རྒྱན་ཆ་བརླག་ས་འདིའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་མཉམ་དུ་གསན་ཨ། The Louvre Museum in Paris is. The Louvre Museum ཟེར། Museum ལབ་ན་འགྲེམས་སྟོན་ཁང་རེད་བ། Louvre ལབ་ཡིན་ན་འགྲེམས་སྟོན་ཁང་དེ་མིང་རེད་ཤག་རེད་བ། འགྲེམས་སྟོན་ཁང་དེ་ག་པར་འདུག་ལབ་ཡིན་ན་ཨ་ནི་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་འདུག་ཟེར་བ། ད་འདི་སྒོ་བརྒྱབ་ཤག་ད་རང་ཞོགས་ཀས་རེད་བ། སྒོ་བརྒྱབ་དགོས་རྒྱུ་མཚན་ག་རེ་འདུག་ལབ་ན་ཁ་སང་རེས་གཟའ་སྤེན་པ་ལ་ཨ་ནི་རྒྱན་ཆ་རིན་ཐང་ཆེན་པོ་ཞེ་པོ་ཅིག་ཨ་ནི་རྐུ་མ་ཤོར་བ་རེད། པར་དེ་བཞག་བཞག་ཡོད་པ་ཁྱེད་རང་ཚོས་གཟིགས་པ་ནང་བཞིན་རེད་བ། ད་ཧྥ་རན་སི་ལ་ཡོད་པའི་དཔོན་པོ་ཞིག་འདུག་རེད་བ། ཁོ་རང་ཚོས་གསར་ཁང་ནང་ལ་ག་རེ་འགྲེལ་བཤད་རྒྱག་འདུག་ལབ་ཡིན་ན། མི་འདྲ་རྐུ་མ་ཇག་པ་འདྲ་ཡོད་རེད་བ། ཇག་པས་ཨ་ནི་ཧྥ་རན་སི་གི་ཨ་ནི་འགྲེམས་སྟོན་ཁང་རྙིང་པ་ཞིག་འདུག་ག་འགྲེམས་སྟོན་ཁང་འདི་ཨ་ནི་སྒེའུ་ཁུང་གཏོར་བཞག་ཟེར་བ། སྒེའུ་ཁུང་གཏོར་བྱས་ཡིན་ན་སྒེའུ་ཁུང་ནང་ནས་ཡར་འཛུལ་བྱས་རེད་བ། ཡང་ཨ་ནི་གོང་ཆེན་པོ་རྒྱན་ཆ་འདི་རྐུ་མ་བརྒྱབ་བཞག་ཟེར། ད་ལྟ་དེ་བཞག་རྒྱུ་གི་པར་ཞིག་འདུག་ག་པར་འདི་ད་ལྟ་འགྲེམས་སྟོན་ཁང་གི་སྒེའུ་ཁུང་རེད་ཤག་རེད་བ། སྒེའུ་ཁུང་འདི་ཨ་ནི་ད་ང་ཚོས་པར་ནང་མཐོང་པ་བྱས་ཡིན་ན་ཤིང་རེད་འདུག་ག་རྙིང་པ་རྙིང་པ་འདྲ་རེད་ཤག་ར། སྒེའུ་ཁུང་གི་ཨ་ནི་ ཤེལ་སྒོ་ཡོད་རེད་པ། འོ་འདི་བཅག་བཞག་ཟེར་བ། གཏོར་བྱས་ནས་དེ་ནས་ཡར་འཛུལ་བཞག་རྐུ་མ་གིས། རྐུ་མ་གིས་འཛུལ་བྱས་རྒྱན་ཆ་གཅིག་ལབ་མི་འདུག་རེད་པ། རྒྱན་ཆ་མང་པོ་ཅིག་རྐུ་མ་བརྒྱབ་བཞག་ཟེར། དེ་ནས་ད་འགྲེམས་སྟོན་ཁང་དེ་ནང་རྒྱན་ཆ་ཧང་སང་ཡོད་ས་རེད་པ། ཡང་རྒྱན་ཆ་ལ་ད་མང་པོ་ཡོད་རེད་པ། སྐེ་ལ་བཏགས་ཡ། ཨམ་ཅོག་བཏགས་ཡ། ཚིགས་ཁོག་བཏགས་ཡ་དང་མགོ་ལ་བཏགས་ཡ་དང་ཡོད་རེད་པ། དེ་ནས་ཨ་ནི་རྒྱན་ཆ་གཅིག་ཁ་རའུན་ཟེར་འདུག་དབུ་རྒྱན་ཡོད་པ། དབུ་རྒྱན་འདི་སྤྱི་ལོ་1875ནང་ཡོད་པའི་ཧྥ་རན་སི་གི་རྒྱལ་མོ་ཞིག་འདུག་རེད་པ། མོ་རང་གི་རེད་ཟེར་རེད་པ། འོ་འདི་རྐུ་མ་བརྒྱབ་བཞག་ཟེར། རྐུ་མ་བརྒྱབ་བྱས་ཡིན་ནའི་ལས་ཧྥ་རན་སི་གི་གསར་ཁང་ནས་ག་རེ་བཤད་འདུག་ལབ་ཡིན་ན། སྤྱི་ལོ་1875ལོའི་གི་རྒྱལ་མོ་ཡོད་རེད་པ། རྒྱལ་མོ་དེ་ཨ་ནི་དབུ་རྒྱན་དེ་ཚུར་རྐུ་མ་རྩ་ནས་རག་སོང་ལབ་བསྡད་ཤག་ཉེན་རྟོག་པས་ད་འཚོལ་ར་འོང་འདུག་བྱས། དབུ་རྒྱན་མགོ་ལ་བཏགས་ཡ་རྐུ་མ་བརྒྱབ་ཀྱོག་ཞུ་བ་ཚུར་རག་ཀྱོག་དེ་ཨ་ནི་པར་དེ་བཞག་བཞག་ཡོད། ད་ལྟ་རྒྱལ་མོ་ཅིག་ཤར་བ་ཨིན་པི་རེ་སི་ལབ་ར་རྒྱལ་མོ། སྤྱི་ལོ་1875འི་སྐབས་སུ་ཨ་ནི་མིང་ལ་ཨིའུ་ཇི་ནི་ཨར་ན་ཞིག་ལབ་ཀྱི། མོ་རང་གི་ཨ་ནི་འདི་རེད་ཤག་ཟེར་བ། རྒྱལ་མོ་གསུམ་པ་འདི་རེད་ཤག་དེའི་དབུ་རྒྱན་རྐུ་མ་ཤོར་བྱས་ཚུར་རག་པ་རེད་ཟེར། ཧྥ་རན་སི་གི་ཨ་ནི་ཨིན་ཊེ་རི་ཡར་མི་ནིས་ཊར་ཟེར་འདུག་ར། བློན་ཆེན་ཞིག་འདུག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། སྤྱིར་བཏང་ཨ་ནི་ཧྥ་རན་སི་ནང་ལོགས་ལ་འགྲེམས་སྟོན་ཁང་མང་པོ་ཞེ་དྲག་ཡོད་རེད་ཟེར་བ། ད་ཅ་ལག་རྙིང་པ་དང་སྔོན་མ་རྒྱལ་པོའི་གི་ཨ་ནི་རྒྱན་ཆ་དང་མང་པོ་ཞིག་ཡོད་རེད་པ། རི་མོ་དང་འདི་སྐད་གྲགས་རེད་པ། ཨ་འདྲས་མང་པོ་ཡོད་རེད་ཟེར་བ། འགྲེམས་སྟོན་ཁང་ནང་ལ། འགྲེམས་སྟོན་ཁང་དེ་ཚོ་ཡིན་ནའི་ལས་ཨ་ནི་ལྟ་སྲུང་ཟེར་མ་རེད། སྒོ་སྲུང་བ་དང་ད་CC་ཀེམ་ར་ཟེར་བ་པར་ཆས་དང་ཚང་མ་ལོ་ཐོ་དམ་པོ་ཞེ་དྲག་ཡོད་རེད། རྐུ་མ་རྒྱག་ཡ་ད་ལས་སླ་པོ་ཞིག་མ་རེད་ཟེར་བ། ཡིན་ནའི་ལས་ད་ཉེ་བའི་ཆ་ལ་དེ་རིང་རྐུ་མ་ཤོར་བ་ཡང་མདང་དགོང་དགོང་དག་རྐུ་མ་གཅིག་ཤོར་མ་ཟད་ཁ་སང་སྤྱི་ཟླ་9པའི་ནང་ལ་ཡང་གསེར་གཅིག་རྐུ་མ་ཤོར་བ་རེད་ཟེར། གསེར་རྙིང་པ་འདྲ་དང་གསེར་རྙིང་པ་ཆེན་པོ་འདྲ། འོང་དེ་ལ་ཧྥ་རན་སི་གི་ཨ་ནི་དངུལ་རེད་པ། ཡང་རིན་གོང་ས་ཡ་6བྱེད་ཀྱོག་གི་གསེར་གྱི་ཨ་ནི་དེ་འདྲ་ཅིག་ལོ་རྒྱུས་དང་ལྡན་པ་ཅིག་རྐུ་མ་ཤོར་སོང་ཟེར་བ། རྐུ་མ་ཤོར་བྱས་ཡིན་ན་ཨ་ནི་རྐུ་མ་ཤོར་ས་དེ་ཧྥ་རན་སི་གི་ཨ་ནི་Museum of Natural History in Paris ལབ་ཞིག་འདུག་ར། ཡང་འགྲེམས་སྟོན་ཁང་གཞན་པ་ཞིག་དེ་ནས་རྐུ་མ་ཤོར་རེད་ཟེར། དེ་ནང་བཞིན་གྱི་རེད་པ། སྤྱི་ཟླ་9པའི་ནང་ཡང་བསྐྱར་ཨ་ནི་Museum Porcelain Limoges ན་ཞིག་དེ་ལས་ཡང་ས་ཡ་6.5བྱས་པ་རེད་པ། ཧྥ་རན་སི་གི་དངུལ་དེ་འདྲས་ཀྱི་ཨ་ནི་ཅ་ལག་ཅིག་རྐུ་མ་ཤོར་བ་རེད་ཟེར། པོར་སི་ལེན་ལབ་ན་ཕོར་པ་མ་རེད་པས། ཕོར་པ་དཀར་ཡོལ་རེད་པ། དཀར་ཡོལ་བཟོས་རྒྱུ་རྙིང་པ་འདྲ་ཡོད་རེད་པ། རིན་གོང་ཆེན་པོ་བྱེད་རྒྱུ་ཅིག་རྐུ་མ་ཤོར་རེད། དེ་རིང་དེ་གསུམ་པ་རེད་ཤག་ད་ཉེ་བའི་དུས་ཚོད་ནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་ནག་ལ་བྱུང་བའི་གནས་ཚུལ་ཞིག་རེད་ཤག་ཟེར་བ། རྒྱ་ནག་གི་གནམ་གྲུ་གཅིག་ནང་ལོགས་ལ་ཨ་ནི་ཅ་ལག་བཞག་ས་ཞུས་པ། གནམ་གྲུ་ནང་ལོགས་ད་ང་ཚོས་ལག་པ་འཁྱེར་འགྲོ་ཡའི་ཅ་ལག་དེ་ཚོ་གནམ་གྲུ་ནང་ཡར་འཛུལ་བ་དང་སྒང་དེ་བཞག་འདུག་སྒང་ལ་བཞག་རྒྱུ་དེ་ག་རེ་བྱས་འདུག་ལབ་པ་ཡིན་ན། གློག་ཟེར་གི་གློག་འདྲ་ད་power backup ཟེར་བ། གློག་བསགས་ས་འདྲ་འཁྱེར་མེད་འགྲོ་རྒྱ་མི་གཅིག་གིས་རེད་པ། ཡང་ཨ་ནི་དེ་མེ་ཤོར་ཤག་ཟེར་བ། མེ་སྐྱོན་ཚབས་ཆེན་ཞིག་ཤོར་ཤག་ད་གནམ་གྲུ་དེ་ག་ནས་འགྲོ་ཡ་འདུག་ག་པར་འགྲོ་ཡ་འདུག་ལབ་ཡིན་ན། རྒྱ་ནག་གི་ཨ་ནི་གྲོང་ཁྱེར་ཧང་ཀྲོའུ་ལབ་ཞུ་བ་དེ་ནས་བྱས་ལྷོ་ཀོ་རི་ཡ་གི་ས་ཆ་ཨིན་ཆིའན་ལབ་ཞུ་འདུག་ར། འོ་འདི་ལ་འགྲོ་ཡ་རེད་ཟེར་བ། ད་གནམ་གྲུ་འཕུར་བསྡད་པའི་སྐབས་སུ་ག་རེ་བྱས་འདུག་ལབ་ཡིན་ན། ཨེར་ཆའི་ན་ལབ་འདུག་ཨ། ཆའི་ན་རྒྱ་ནག་གི་གནམ་གྲུ་དེ་ལ་ཨ་ནི་ད་མི་དེ་ཚོའི་ཅ་ལག་བཞག་ས་དེ་ལ་མེ་ཆེན་པོ་ཤོར་ཤག་འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་གོ་ལ་ཁྱོན་ཡོངས་ལ་སེམས་པ་སྐྱོ་ཤོས་ཀྱི་མི་རེད་ལབ་ནས་འགྲིག་གི་འདུག་རེད་པ། རྒྱ་གར་གྱི་མི་ཞིག་འདུག་ད་རྒྱ་གར་མི་ཟེར་བ་རེད། ཨོ་ད་ཁོ་རང་སྐྱེས་ས་དེ་རྒྱ་གར་ཤག་རེད་པ། ཆུང་ཆུང་ནས་བྱས་ཨ་ནི་ཕ་མས་ཨ་རི་ལ་ཁྲིད་སླེབས་ཀྱོག་རེད་ཤག་ཁྲིད་སླེབས་བྱས་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་ཉལ་ཁང་གཅིག་པོ་ཞིག་འདུག་རེད་པ། སློབ་གྲྭ་ཆེན་མོ་འགྲོ་དགོས་པའི་སྐབས་སུ་ཉལ་ཁང་གཅིག་པོ་ཅིག་མི་དེ་ཨ་ནི་ཤི་འདུག་ག་བསད་འདུག་ག་ཡང་སུས་བསད་ན་ཧ་གོ་མ་སོང་། ཡིན་ནའི་ལས་ཨ་རིའི་གི་ཉེན་རྟོག་པ་དེ་ཚོས་ལོ་40སྔོན་ལ་རེད་ད། ལོ་40སྔོན་ལ་ཨ་ནི་ཁོ་རང་གིས་བསད་པ་རེད་ཟེར་ནས་ཨ་ནི་བཙོན་ཁང་ནང་བླུགས་བཞག་རེད་པ། བཙོན་ཁང་ནང་བླུགས་བྱས་ཡིན་ན་ད། ལོ་40ཕྱིན་ཚར་བ་དང་ལོ་40བས་བཙོན་ཁང་ནང་བསྡད་བསྡད་ས། བཙོན་ཁང་ཨ་རིའི་གི་བཙོན་ཁང་ནང་རེད་པ། ཡང་རྒྱ་གར་གྱི་མི་ད་རེད་ཤག་འོ་འདུག་བྱས་ད་དེ་རིང་ཁྲིམས་ཐག་བཅད་བྱས་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་བཙོན་ཁང་ནས་མར་གློད་བཞག་རེད་པ། བཙོན་ཁང་ནང་གློད་བྱས་ཁྲིམས་དཔོན་གྱིས་ག་རེ་ལབ་འདུག་ལབ་ཡིན་ན། ནོར་བྱས་འཇུས་བཞག་ས། Wrongfully imprisoned for more than 14 years. མི་གཅིག་ཨ་ནི་དོན་དག་མེད་པ་ནག་ཉེས་མེད་པ་བྱས་ནོར་བྱས་འཇུས་བྱས་བཙོན་ཁང་ནང་བླུགས་པ་རེད་ཟེར། ལོ་40ཕྱིན་ཚར་བ་རེད་ཟེར། ད་ལོ་40ཕྱིན་བྱས་རེད་པ། ཡང་ཁོ་རང་བཙོན་ཁང་ནས་གློད་པ་ར། ད་བཙོན་ཁང་ནང་གློད་ལབ་ན་དངོས་གནས་བྱས་ན་དགའ་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་པ། ཡང་ད་སོ་སོའི་ནང་མི་སྤུན་མཆེད་ཡིན་ནའི་ལས་མཉམ་འཛོམས་བྱུང་བྱས་རེད་པ། རང་དབང་ཐོབ་པའི་ཉིན་མོ་ཅིག་རེད་པ། ཡིན་ནའི་ལས་ཨ་རིའི་གཞུང་གིས་ག་རེ་བྱས་འདུག་ལབ་ཡིན་ན། ཡང་སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་པ། ཡང་ཁོ་རང་གི་མིང་ལ་སུ་པུ་ཝི་ཏམ་ལབ་ཀྱི། སུ་པུ་ཝི་ཏམ་ལབ་དེ་ད་གློད་པ་རེད་པ། ལོ་43རྗེས་ལ། གློད་ཚར་བའི་རྗེས་སུ་ད་ག་རེ་བྱེད་འདུག་ལབ་ན། ཨའི་སི་ལབ་དེ་རེད་པ། རྒྱ་གར་པི་ཨེ་རེད་ལབ་ཤག་ད་རྒྱ་གར་པི་ཨེ་ལབ་དུས་ཙམ་པས་ག་རེ་བྱས་ནས་ལབ་ན། ཁོང་ནི་ད་ སྐྱེ་ས་ད་རྒྱ་གར་རེད་ཤག་ཡིན་ནའི་ཆུང་ཆུང་ནས་དམར་འབྱར་སྐྱེས་ཚར་སོང་དུས་ཙམ་པ་ཕ་མས་ཕར་ཨ་རི་ལ་ཁྲིད་འདུག་ད་ཁོ་ལ་པར་སེན་ཊི་ཡོད་ས་མ་རེད་བ། མི་སེར་ཡིན་པས། བྱས་ཙང་ཨ་ནི་ཁོ་གལ་སྲིད་རྒྱ་གར་ལ་ཕུད་པ་ཡིན་ན་ད་ཁོ་ད་བསྡད་ས་ཡོད་མ་རེད། ངོ་ཤེས་པ་ཡོད་མ་རེད། སྤུན་ཀྱག་ནི་ཚང་མ་ཨ་རི་ལ་ཡོད་རེད་ཟེར་བ། འོ་འདིའི་རྐྱེན་པས་ཡིན་ན་ད་མི་དེ་སྙིང་རྗེ། ཨ་ནི་ཁོ་རང་གི་ནང་མི་དེ་ཚོས་ག་རེ་བྱེད་ཀྱི་འདུག་ལབ་ན། ད་ཡང་ཡང་བསྐྱར་ཁྲིམས་ལ་གཏུགས་བསྡད་ཤག་ཟེར་བ། ཁོ་རྒྱ་གར་ལ་མ་ཕུད་རོགས་བྱེད། ནག་ཉེས་ཡོད་མ་རེད། སྔོན་མ་ཨ་རི་གི་ཁྲིམས་དཔོན་ཁྲིམས་རྩོད་པས་ཨ་ནི་ཁོ་བཙོན་ཁང་ནང་བཅུག་པ་ནག་ཉེས་མེད་པ་བྱས། ད་ཡང་ད་ལྟ་ཨ་རི་ནས་མར་ཕུད་པ་ཡིན་ན་ད་ཁོ་གང་སོང་ཆ་མེད་དུ་འགྱུར་གྱི་རེད་ཟེར་བྱས་ནས་ཨ་ནི་སེམས་སྐྱོ་དགོས་པའི་ལབ་དགོས་རེད། མི་སྙིང་རྗེ་རེད་འདུག་ཨ་རི་གི་BBC་གསར་ཁང་ནང་ལ་འདི་འདྲས་བཀོད་ཤག་གནས་ཚུལ། འོ་ཡ། ད་མི་དེ་གི་གྱོད་གཞི་ཞུ་མར་བས་འོང་དེ་ག་འདྲས་འདུག་ལབ་ཡིན་ན། སྤྱི་ལོ་1980་ལ་ཕར་ཕྱིར་ལོག་ཞིག་བལྟས་འོ་འདུག་ཟེར་བ། དེ་དུས་ཁོ་རང་ལོ་19་རེད་ཤག་རེད་བ། ལོ་19་བྱས་བྱས་ཡིན་ན་ཁོ་རང་ཀོ་ལེཇ་སློབ་གྲྭ་ཆེན་མོར་འགྲོ་བསྡད་ཤག་ཨ་རིའི་ནང་ལོགས་རེད་བ། ཡང་སློབ་གྲྭ་ཆེན་མོར་འགྲོ་བསྡད་དུས་ཙམ་པས་ཁོ་རང་ལ་ཉལ་ཁང་གཅིག་པ་ཞིག་འདུག་རེད་བ། ཕོ་གསར་ཅིག་ཉལ་ཁང་གཅིག་པ་དེ་མིང་ལ་ཀྲོམ་ཁིན་སི་ལབ་ཡོད་རེད་བ། ཡང་ད་མི་དེ་ཉལ་ཁང་གཅིག་པ་ཞིག་འདུག་ག་ཉལ་ཁང་གཅིག་པ་དེ་ཨ་ནི་བརླགས་པ་རེད་ཟེར། གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར། ཁོ་རང་སློབ་གྲྭ་ཆེན་མོར་འགྲོ་བསྡད་དུས་ཙམ་པ་རེད་བ། དབྱིན་ཇིའི་མི་དེ། བརླག་དུས་ཙམ་པ་ད་ཉེན་རྟོག་པ་དེ་ཚོས་འཚོལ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 ་ཟླ་བ་9་འཚོལ་བ་ཟེར། ཟླ་བ་9་འཚོལ་དུས་ཙམ་པ་ལྕེ་གཉིས་ཡོད་མ་རེད་ཟེར། ཨ་ནི་གྲོང་ཁྱེར་ནང་ལ་འཚོལ། ཕ་མ་འབྲེལ་བ་ཡོད་རྒྱུ་དང་ཚང་མ་མཉམ་དུ་འཚོལ་བྱེད་དུས་ཙམ་པས་གཉིད་ཁུག་ཡོད་མ་རེད་ཟེར། གཉིད་མེད་དུས་ཙམ་པས་རྗེས་རྗེས་ལ་ཨ་ནི་ཤིང་ནགས་དཀྱིལ་ལ་རེད་བ། ད་ཨ་རི་དེ་ས་ཆ་ཆེན་པོ་ཞེ་པོ་ཅིག་རེད་བ། ཤིང་ནགས་དཀྱིལ་ལ་ག་རེ་བྱེད་འདུག་ལབ་ཡིན་ན་ཁོ་རང་གི་ཉལ་ཁང་གཅིག་པོ་ཞིག་འདུག་ག་ཡང་རྒྱ་གར་མི་དེ་ཉལ་ཁང་གཅིག་པོ་དེ་གཉིད་པ་རེད་ཟེར། སྐུ་ཕུང་ཟེར་བ་རོ། རོ་གཉིད་བྱས་རོ་ལ་བརྟག་དཔྱད་བྱེད་དུས་ཙམ་པས་ག་རེ་བྱེད་འདུག་ལབ་ཡིན་ན། མི་དེ་ལ་ཨ་ནི་མགོ་སྒང་ལ་མེ་མདའ་བརྒྱབ་ཤག་ཟེར་བ། སྐུལ་ཟེར་ན་མགོ་རུས་ཀོག་སྒང་ལ་མེ་མདའ་བརྒྱབ་ཤག་ཟེར། མེ་མདའ་བརྒྱབ་པའི་ཤུལ་ཡོད་རེད་བ། འོང་དེ་འདུག་ཟེར་བ། འོང་འདུག་བྱེད་དུས་ཙམ་པས་ཨ་ནི་ཉེན་རྟོག་པ་དེ་ཚོས་དོགས་པ་ཟ་བྱས་རེད་བ། ཡང་ད་མི་དེ་བསད་པ་རེད་ལབ་བྱས་ཨ་ནི་ཁོང་ནག་ཉེས་ཅང་མེད་པ་བྱས་ལོ་43་བཙོན་ཁང་ནང་བཅུག་པ་རེད། ད་འདུག་བྱས་ནས་བཙོན་ཁང་ནང་བཅུག་འདུག་ག་བཅུག་དུས་ཙམ་པས་ཨ་ནི་ཉེན་རྟོག་པས་ག་རེ་བྱས་འདུག་ལབ་ན་དེ་དུས་ཁོ་རང་ལ་གྷི་རིན་ཀཱཌ་ལབ་དེ་ཡོད་རེད་ཟེར་བ། ཡང་ཨ་ནི་གྷི་རིན་ཀཱཌ་ལབ་དེ་ཨ་ནི་ཨ་རི་གི་ཉེན་རྟོག་པ་ཡོད་རེད་བ། དེ་ཚོས་ཨ་ནི་ཉར་བསྡད་པ་རེད་ཟེར། ག་ཅི་ལབ་ཡིན་ན་ཨ་ནི་ཨ་རི་གི་ཉེན་རྟོག་པ་དེ་ཚོས་འདི་འདྲ་ཟེར་གྱི་རེད་ཟེར། ཕྱི་ལོགས་ཀྱི་མི་སླེབས་བསྡད་མཁན་དེ་ཚོ་ཨ་ནི་བྲོས་འགྲོ་གི་རེད་ཟེར་བ། ས་ཆ་གཞན་པ་ཅིག་ལ་མ་བྲོས་ཡ་ཆེད་དུ་ཁོ་ཚོས་ཀྱི་ཁོ་རང་གི་གྷི་རིན་ཀཱཌ་ལབ་ཞིག་འདུག་ག་འོ་འདི་ཉར་བསྡད་པ་རེད་ཟེར། སྤྱི་ལོ་1980་ནས་བྱས་ད་2025་ཟེར་གྱི་འདུག་ག་ལོ་ག་ཚོད་ཕྱིན་པ་རེད། དཀོན་མཆོག་མཁྱེན། ལོ་45་ཕྱིན་མ་རེད་པས། ཨ་ནི་འོང་འདུག་བྱས་བཙོན་ཁང་ནང་བཅུག་པ་རེད་ཟེར། བཙོན་ཁང་ནང་བཅུག་བྱས་དེ་རིང་གློད་གྲོལ་བྱུང་འདུག་ག་ཡང་དངོས་གནས་ཀྱི་ཁོ་རང་གི་ཉལ་ཁང་གཅིག་པ་དེ་བསད་མཁན་དེ་དངོས་གནས་གཞན་པ་གཞན་པ་ཧ་གོ་བ་རེད་ཟེར། ཨ་རི་གི་ཉེན་རྟོག་པས་རེད་བ། ད་ཁོ་མར་གློད་གྲོལ་བྱས་པ་ད་ཨ་ནི་ཁོ་ཡང་བསྐྱར་དེ་བྱས་ཤག་ཟེར། ག་རེ་ཟེར། ཕུད་ཡ་རེད་ཟེར་ཐག་བཅད་ཤག་དཔེར་ན་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་བར་དུ་གི་ཨ་ནི་དམག་མཚམས་བཞག་ཡ་དེ་ད་ལྟ་རང་ཐག་བཅད་པ་རེད་ཟེར་བ། ཞི་བདེའི་ཐོག་ནས་གྲོས་གླེང་བྱས་ཤག་ད་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན། ཁོང་ཚོའི་གི་ཨ་ནི་དཔོན་པོ་མཐོ་པོ་འདྲ་འདུག་ག་ད་ལྟ་ཏཱ་ལི་བན་ལབ་ར་ཨབ་གྷ་ནི་སི་ཐན་དང་ཨ་ནི་པ་ཀི་སི་ཐན་གྱི་དཔོན་པོ་ཡོད་རེད་པ། དེ་ཚོ་ལག་པ་བཏང་རྒྱུ་དང་ཨ་ནི་འདྲ་བྱས་ནས་པར་རྒྱག་ཤག་ཟེར་བ། ཚོགས་འདུ་དེ་ཨ་ནི་དེ་རིང་རེས་གཟའ་ཉི་མ་ལ་ཚོགས་ཤག་རེད་པ། ས་ཆ་དེ་དོ་ཧ་ལབ་ཞིག་འདུག་འོང་དེ་ལ་ཚོགས་བྱས་ཡིན་ན་immediate ceasefire ཟེར་འདུག་ག་ད་ལྟ་ལམ་སང་ཨ་ནི་དམག་མཚམས་བཞག་ཡ་ཡིན་བྱས་ནས་ཨ་ནི་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ཨ་ནི་ངོས་ལེན་ཡོད་བྱས་ནས་གྲོས་མོལ་བཞག་པ་རེད་ཟེར་བ། ད་འདི་ག་རེ་ཆགས་འདུག་ལབ་ཡིན་ན་ད་ལྟའི་ཆ་ནས་ས་མཚམས་ཀྱི་ཨ་ནི་དམག་ཞེད་སྣང་ཚ་ཤོས་ཞུས་པ་འོང་འདི་ཆགས་རེད་ཟེར། Worst violence ཟེར་འདུག Worst ལབ་ན་ཞེད་སྣང་ཚ་ཤོས་ཀྱི་ཨ་ནི་དྲག་སྤྱོད་ཅིག་ཆགས་བསྡད་ཡོད་རེད་ཟེར། འོང་འདི་འདྲའི་གི་གནས་ཚུལ་ཞིག་འདུག་ད་དམག་མཚམས་བཞག་ན་ཡག་ཤོས་རེད་བ། དམག་རྒྱབ་ན་ཆོ་ཅེས་མི་འདུག་ག་འོང་འདི་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་ག་རེ་འདུག་ཞུས་པ་ན་རྒྱ་ནག་གི་ནོ་བེལ་གཟེངས་རྟགས་ཐོབ་མཁན་གྱི་ཨ་ནི་སྐུ་ཞབས་ཉིང་ཡང་ལབ་ཞིག་འདུག་རེད་བ། ཁྲེན་ཉིང་ཡང་། ཁོ་རང་ལོ་103་རེད་ཤག་རེད་བ། ཁོ་རང་ལ་ནོ་བེལ་གྱི་གཟེངས་རྟགས་ག་རེ་ག་ཐོབ་འདུག་ལབ་ཡིན་ན་ཕི་ཛིག་སི་ཟེར་བ་དངོས་ཁམས་རིག་པའི་སྒང་ལ་ཐོབ་ཤག་ཟེར་བ། ཁ་སང་ཁོ་རང་ད་ལོ་103་ལ་སླེབས་རྗེས་ཨ་ནི་གྲོངས་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། འོ་ཡ་དེ་བཞག་པའི་པར་ཞིག་འདུག་ག་འོང་འདི་ཨ་ནི་འཛམ་གླིང་ནང་ལ་ཤུགས་རྐྱེན་ཆེ་ཤོས་ཀྱི་ཨ་ནི་དངོས་ཁམས་རིག་པ་ཅིག་རེད་ཤག་ལ། རེད་ཤག་རེད་བ། ཁོ་རང་མཁས་པ་དང་གྲགས་ཅན་གྱི་མི་སྣ་ཞིག་རེད་ཤག་ཟེར་བ། དངོས་ཁམས་རིག་པའི་སྒང་ལ། ད་ཁོ་རང་འདས་གྲོངས་སུ་འགྲོ་བའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ལོ་103་ལ་ལོ་ཆེན་པོ་ཞིག་རེད་བ། ཡང་ལོ་ཆེན་པོ་ཅིག་ཆགས་རྗེས་ནད་གཞིས་མནར་རྗེས་ཨ་ནི་ཁ་སང་གྲོངས་ཤག་རྒྱ་མིའི་གི་གསར་ཁང་ནང་དང་རྒྱལ་སྤྱིའི་གསར་ཁང་ནང་ལ་མཉམ་སྤྱོད་མང་པོ་ཅིག་བྱས་ཤག་ད་སྤོ་ལགས་འདི་ལ་རེད་བ། ལོ་103་ལ་སོན་པའི་དངོས་ཁམས་རིག་པ་འདི་ལ་ཨ་ནི་ནོ་བེལ་གྱི་བྱ་དགའ་འདི་ག་དུས་ཐོབ་འདུག་ལབ་ཡིན་ན་སྤྱི་ལོ་1957་ལོ་ལ་རེད་བ། ཡ་ Nobel Prize in Physics ཟེར་འདུག་ག་འོང་འདི་ཐོབ་ཤག་ཟེར་བ། ད་སྔོན་མ་ནས་ཐོབ་ཀྱོག་རེད་འདུག་ག་ལོ་མང་པོ་སྔོན་ནས། ད་ཁོ་རང་ལ་སྤྱི་ལོ་1957་ལོ་ལ་ནོ་བེལ་གྱི་ཨ་ནི་དངོས་ཁམས་རིག་པའི་ཨ་ནི་གཟེངས་རྟགས་འདི་རག་དགོས་རྒྱུ་མཚན་ག་རེ་འདུག་ལབ་ན་ཁོང་གི་རྡུལ་ཕྲན་ལབ་ཞུ་བ། འདིའི་སྒང་ལ་ཞིབ་འཇུག་བྱས་བྱས་ཡིན་ན་ང་ཚོའི་འཚོ་བ་ནང་འགྱུར་བ་ཆེན་པོ་ཞིག་བཏང་འདུག་ཨེ་ཞུ་བ་སྟབས་བདེ་ཡོང་ཡའི་ཆེད་དུ་འདི་འདྲའི་སྒང་ཉམས་ཞིབ་མང་པོ་ཅིག་བྱས་པ་རེད་ས། དེ་ནང་བཞིན་ཁོ་རང་པེ་ཅིང་ཡོད་པ་འོ་འདི་གི་སློབ་གྲྭ་གཙུག་ལག་སློབ་གཉེར་ཆེན་པོ་ཅིག་གི་རྒན་ལགས་ཡང་ན་རྒན་ལགས་རེད། འོ་འདྲ་ཤག་ཁོ་རང་ཚོ་ད་སྐད་གྲགས་ཆེན་པོ་ཡོད་ནའི་འདྲ་རྒྱུ་ནོར་ག་ཚོད་ཡོད་ནའི་མཐའ་མའི་ཐག་གཅོད་དེ་ཤི་ཡ་རེད་བ། བྱས་ཙང་མ་ཤི་གོང་ལ་ཨ་ནི་སོ་སོ་འཛམ་བུ་གླིང་འདི་ག་བསྡད་ཤུལ་བར་དུ་ཧ་ཧུ་བྱས་དཀར་པོ་དགེ་བའི་ལས་མང་ཙམ་བྱས་ན་ཏག་ཏག་རེད་ཤག་ཨ་ནི་གོ་བདེ་ལ་འགྱུར་ཡ་རེད་བ། དེ་རིང་གི་བསྟན་འཛིན་རྣམ་དཔྱོད་འདི་སང་ཉིན་གོ་བདེར་འགྱུར་ཡ་རེད་བ། འོ་འདི་ནི་གཞན་ལ་གནོད་མ་སྐྱེལ་བྱས་རེད་བ། སྐྱིད་པོ་བྱས་བསྡད་དེ་གལ་ཆེ་ཤོས་རེད་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་རྒྱལ་སྤྱིའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུ་ཡ་གི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་གསན་མཁན་དེ་ཚོ་ལ་ཞོགས་པ་བདེ་ལེགས།